ཁྱེད་རྣམ་པ་ཚོ་སྐུ་ཁམས་བཟང་། ང་བསོད་ནམས་དབྱངས་མཚོ་ཡིན། ཨ་མི་རི་ཀའི་རྒྱལ་ཁབ་ཏུ་བོད་མི་གནས་སྤོས་བྱེད་རྒྱུ་མང་དུ་འགྲོ་བཞིན་ཡོད། བོད་མི་ཚོས་ཕྱོགས་གཅིག་ནས་སྤྱི་ཚོགས་ཆེ་བའི་ནང་མཉམ་བསྲེས་བྱས་པ་དང་དུས་མཚུངས། མི་རིགས་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་རྒྱུར་འབད་བརྩོན་བྱེད་བཞིན་པ་ནས། སྤྱི་ཁང་ཉོ་རྒྱུ་ནི་དེའི་ཆ་ཤས་ཤིག་ཆགས་ཡོད། ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པས་ལོ་ངོ་མང་པོའི་རིང་འབད་བརྩོན་བྱས་ཏེ། བོད་པའི་རྣམ་པ་ཡོད་པ། འཕྲུལ་རིག་གསར་པའི་སྒྲ་དང་གློག་ཆས་ཡོད་པའི་སྤྱི་ཁང་ཕུན་ཚོགས་སྡེ་ཞིག་ལེགས་གྲུབ་བྱུང་འདུག། This community has worked so hard to build this སྤྱི་ཁང, and you did it. འདས་པའི་ལོ་ངོ་དྲུག་ལྷག་གི་རིང་སྤྱི་ཁང་ཉོ་རྒྱུ་དང་བསྐྱར་གསོ་བྱེད་རྒྱུར་ནིའུ་ཡོག་མི་མང་གིས་མི་རྒྱུ་གཉིས་ཀྱི་ནུས་པ་སྤུངས་ཡོད་པ་རེད། འདི་ནི་བོད་རྒྱལ་ལོ་2146ས་ཕག་ལོའི་ལོ་གསར་སྐབས། ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་དུ་བོད་མི་ཚོ་མཉམ་འཛོམས་བྱས་པའི་སྐབས་སུ་རེད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ལྕམ་ཀོ་ཏེས་དང་ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་ཀྱི་སྐུ་ཚབ་གཙོས་པའི་སྐུ་མགྲོན་མང་པོ་གདན་ཞུ་ཕུལ་ཏེ་ལོ་གསར་ལ་རྟེན་འབྲེལ་ཞུས་པ་བརྒྱུད། སྤྱི་ཁང་བསྐྱར་གསོ་ལེགས་གྲུབ་བྱུང་བ་དེ་བེད་སྤྱོད་ཐེངས་དང་པོ་བཏང་ཡོད་པ་རེད། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་སྤྱི་ཁང་ལ་ཕུན་ཚོགས་སྡེ་བཞི་ཞེས་མིང་བཏགས་ཡོད་པ་དང་། ཕུན་ཚོགས་སྡེ་བཞི་སྤྱི་ཁང་འདི་ལ་ཕིཊ་གྲུ་བཞི་མ་14000ཡོད་པ་རེད། སྤྱི་ཁང་ཕུན་ཚོགས་སྡེ་བཞི་ནི་བོད་མི་འབོར་ཆེ་ཤོས་གནས་ཡུལ་ནིའུ་ཡོག་གྲོང་ཁྱེར་གྱི་ཇེག་སན་ཧའེ་ཊི་གི་འཁྲིས་ལ་ཆགས་འདུག། ང་ཚོ་ནིའུ་ཡོག་ཏུ་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་ཕྱིན་པའི་སྐབས་སུ་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པས་ཚོགས་ཁང་གི་ལྟ་སྐོར་ལ་ཁྲིད་སོང་། ད་ལྟ་ང་ཚོ་འདི་ད་སྐབས་16པའི་བོད་སྤྱི་མཐུན་ཚོགས་པའི་རྒྱུན་ལས། ང་ངེད་ཀྱི་ཚོགས་གཙོའི་མིང་ཁྱེར་ནས་བྱས་ནས་ང་ཚོ་རྒྱུན་ལས་13ཐམ་པ་ཡོད། ད་གསར་རྒྱག་ཅིག་ཉམས་གསོ་བྱེད་ཡས་དང་ཡོ་བྱད་ཉོ་ཡས་དང་འདི་འདྲས་ཀྱི་ཆེད་དུ་ཨ་ནི་ས་ཡ་ལྔ་དང་ཕྱེད་ཀ་ཙམ་དེ་ལས་འགྲོ་ཤག། ད་ཁྱོན་བསྡོམས་པའི་གི་ཨ་རིའི་སྒོར་མོ་ས་ཡ་10མ་ཟིན་ཙམ་ཅིག་ཨ་ནི་ཁང་པ་དག་ལ་མ་ནས་གནས་བསྡད་ཡོད་རེད་ཞུ་ཡིན། ད་ཚོགས་ཁང་ནང་དེ་བཀའ་འགྱུར་བསྟན་འགྱུར་ཆ་ཚང་ཅིག་ཡོད་རེད། གློག་གི་ཅིག་འདི་བྱས་འདི་ཨོ་ཌི་ཡོ། གཉིས་ཀ་འདི་རེད། ཡང་ཨོག་སི་མེད་ན་ང་ཚོ་བུ་ལུ་ཊུ་ཐི་བཏང་ཡོད་རེད། ཆ་ཚང་ཝ་ཡར་ལེ་སི། འདི་འདྲའི་འདྲ་བོ་གཟིམ་ཁང་ཁང་པ་ད་དེ་ནི་པ་ཟུར་ལ་ཆ་ཚང་ལ་ཡོད་རེད། ཆེ་ཆུང་ཚང་མ་བསྡོམས་ནས་13ཞིག་ལ། ད་འདི་འདྲའི་ཆེ་དང་ཆུང་བ་སྣ་ཚོགས་ཡོད་རེད། ཡིན་ནའི་འདི་འདྲའི་ཆེ་ཆུང་ད་ག་རང་ཕལ་ཆེར་ལྔ་དྲུག་ཅུ་ཡོད་ས་རེད། ད་ལྟ་བལྟས་ན་འགྲིག་རེད། ད་ལྟ་དེ་ཚ་གློག་དང་གྲང་གློག་བཏང་ཡག་གི་ཐོག་ལ་ཁོ་རང་ཡོ་བྱད་འབྱོར་བ། ས་འབུམ་6ལྷག་ཌོ་ལར་འབུམ་6ལྷག་འགྲོ་སོང་བཏང་ཡག་རེད། འདི་དངོས་གནས་ཚད་ལྡན་ཡག་པོ་ཡོད་པ་ཡིན་ཞེས་ཉི་མ་དང་པོ་ད་ཅིག་སྒར་ཚར་ན་ཡག་པོ་སྒར་དགོས་འདུག་ཟེར་ནས་སྒར་གནང་འདུག། ཚར་རེད་དེ་ནས་ད་ང་ཚོ་མཆོད་རྫས་དེ་ཚོ་ཚང་མ་ཅིག་བཞག་ས་ཡག་པོ་ཅིག་བྱས། དགོས་ཡ་དགོས་ཡ་མ་དགོས་མ་དགོས་ཅིག་ཡག་པོ་ཅིག་བཟོ་ཡ་བྱས་ཞུས་ཡོད། ད་ལྟ་ད་གཞི་ནས་ང་ཚོ་འགོ་བཙུགས་ཡོང་ཡོད་ལགས་ལགས། ཚོགས་ཁང་འདི་ལ་མི་ཁྲིམས་མཐུན་གྱི་མི་298། ད་ཚོགས་ཁང་ཐོག་དེ་རེད། སྤྱི་ཁང་འདི་ནི་སྤྱི་མཐུན་ཚོགས་པའི་རྒྱུན་ལས་སྐབས་12པ་ནས་ད་ལྟ་སྐབས་16པ་བར་དུ་རྒྱུན་ལས་རིམ་པས་འབད་བརྩོན་བྱས་པའི་ལས་གཞི་ཆེན་པོ་ཞིག་ཡིན་པས། སྐབས་12པའི་ཚོགས་གཙོ་ཚེ་རིང་བཟང་པོ་དགའ་དགའ་ལགས་གཙོས་པའི་རྒྱུན་ལས་རྣམ་པས་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་ཚོགས་ཁང་ཉོ་རྒྱུ་གན་རྒྱ་བཞག་ཡོད་པ་རེད། སྤྱི་ཁང་ཟེར་ན་འདྲ། ད་ག་ནང་བཞིན་གྱི་རིག་གཞུང་ལྟེ་གནས་ཁང་ཅིག་མཁོ་སྤྲོད་ཀྱི་བྱེད་ཡས་ཀྱི་འབད་བརྩོན་དང་སྨོན་ལམ་བཏང་དང་བཏང་བཞིན་པ་དེ་ད་ཕལ་ཆེར་འགྲིག་སོང་ཟེར་ན་མ་འགྲིག་པ་མེད་པ་འདྲ་ཆགས་སོང་། གང་ཡིན་ཟེར་ན་ང་ཚོས་ཨིན་ཇི་ནས་ཞུས་པ་ཡིན་ན་ཀོན་ཊེག་དེ་སའིན་བྱས་ཚར་བ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཞལ་འདེབས་དངུལ་ཨ་རིའི་ཌོ་ལར་འབུམ་ལྔ་གནང་པ་ནི་མ་དངུལ་གྱི་ས་བོན་དུ་གྱུར་ཡོད་པ་དང་། སྦྱིན་བདག་གཙོ་བོ་ཁེ་ཝིན་ཁྲོ་ནར་དང་བཟའ་ཟླ་གཡུ་སྒྲོན་དོན་ལྡན་ལགས་གཉིས་ཀྱིས་སྔ་རྗེས་གཉིས་ལ་ཁྱོན་བསྡོམས་ཨ་རིའི་ཌོ་ལར་ས་ཡ་གཅིག་ཞལ་འདེབས་གནང་ཡོད་པ་རེད། མི་མང་ཡིན་པ་ཡིན་ན་ཅིག་དེ་ལ་དཔལ་འབྱོར་མཐུན་འགྱུར་རྒྱབ་སྐྱོར་གནང་། འགྲོ་སོང་ཅིག་མང་པོ་ཞིག་གནང་ནས་ཞལ་འདེབས་གནང་བའི་ཐོག་ནས་ད་གསར་རྒྱག་ཅིག་ཉམས་གསོ་བྱེད་ཡས་དང་ཡོ་བྱད་ཉོ་ཡས་དང་འདི་འདྲས་ཀྱི་ཆེད་དུ་ཨ་ནི་ས་ཡ་5་དང་ཕྱེད་ཀ་ཙམ་དེ་འདྲ་ཞིག་འགྲོ་བཞག་ཡོད། སྐབས་13་པའི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་གཙོས་པའི་རྒྱུན་ལས་རྣམ་པས་ཚོགས་ཁང་ཆེད་དུ་མ་དངུལ་བསྡུ་རུབ་བྱེད་རྒྱུ་མཚོན་འབད་བརྩོན་བྱས་པ་རྣམས། སྐབས་14་པའི་ཚོགས་གཙོ་བསོད་ནམས་རྒྱ་མཚོ་ལགས་གཙོས་པའི་རྒྱུན་ལས་རྣམ་པས་མུ་མཐུད་2015་ལོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གྲོང་ཁྱེར་ནིའུ་ཡོག་ཏུ་མི་མང་ལ་དབུ་མའི་ལམ་གྱི་གཏམ་བཤད་གནང་བའི་སྐབས་སུ། སྤྱི་ཁང་བསྐྱར་གསོ་བྱེད་རྒྱུར་དངུལ་ཕོན་ཆེན་པོ་མཁོ་བཞིན་ཡོད་པའི་གནས་སྟངས་སྙན་སེང་སྒྲོན་འདུག། དང་པོ་དེ་ཉོས་པ་རེད་དེ། ཡིན་ན་ཡང་ང་ཚོས་ད་ལོ་12་ཀྱི་ནང་ལོགས་ལ་ཡ་གཅིག་ད་བཟོ་བཅོས་རྒྱག་དགོས་ཀྱི་རེད། སྐབས་15་པའི་རྒྱུན་ལས་ནོར་བུ་ཚེ་རིང་ལགས་གཙོས་པའི་རྒྱུན་ལས་རྣམ་པས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རིམ་པས་ལམ་སྟོན་དང་རྒྱབ་སྐྱོར་འོག་སྤྱི་ཁང་བསྐྱར་གསོའི་ཆེད་དུ་འབད་བརྩོན་གནང་སྟེ་རྒྱུན་ལས་དུས་ཡུན་རྫོགས་མཚམས་སུ། སྐབས་16་པའི་ཚོགས་གཙོ་བསོད་ནམས་རྒྱལ་འཕེལ་ལགས་གཙོས་པའི་རྒྱུན་ལས་གསར་པར་2018་ལོའི་ཕྱི་ཟླ་7་པར་ལས་འགན་རྩིས་སྤྲོད་གནང་ཡོད་པ་རེད། ལགས་སོ། ད་རྩིས་ལེན་རྩིས་སྤྲོད་ཐོབ་ཐང་བྱུང་སོང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་ནི། བྱང་ཨ་མི་རི་ཀའི་ནང་བོད་མི་ཚོའི་ཆེད་དུ་བཙུགས་པའི་ཚོགས་པ་རྙིང་ཤོས་དང་རྒྱ་ཆེ་ཤོས་དེ་རེད། བོད་མི་མང་པོ་གནས་སྡོད་བྱེད་སའི་གྲོང་ཁྱེར་ནིའུ་ཡོག་ཏུ་ཧ་ལམ་བདུན་ཕྲག་རྟག་པར་སྨོན་ལམ་དང་སྐྱེས་སྐར། ཆང་ས་སོགས་བོད་པའི་འདུ་འཛོམས་མང་པོ་བྱུང་གི་ཡོད་པ་རེད། སོ་སོའི་གི་སྤྱི་ཁང་ཅིག་ཡོད་ཚར་དུས་ཙམ་པ་ལ་མི་མང་པོ་ཅིག་དེ་ཚུར་མཉམ་རུབ་བྱས་དང་ཆ་ཤས་ལེན་ལ་ཕན་ཐོགས་རེད་བསམ་གྱི་འདུག། གང་ལྟར་ང་ཚོ་འདིའི་ནང་ལ་ང་སོ་སོའི་རིག་གཞུང་བསྟི་གནས་ཁང་ལབ་ན་རེད། གང་ལྟར་སོ་སོའི་སྐད་དང་ཡི་གེ་གི་ཐོག་ལ་ཨ་ནི་ཅིག་ཞབས་ཞུ་སྒྲུབ་ཡས་ཀྱི་སྤྱི་ཚོགས་ལ་ད་ཅིག་འཛིན་གྲྭ་བསླབ། བོད་ཡིག་བསླབ་གྲྭའི་སྤུ་གུ་དེ་ཚོ་འཛིན་གྲྭ་ཚོགས་ཡས། བོད་སྐད་བསླབ་ཡས། སོ་སོའི་རོལ་ཆ་སྐད་དང་ཡི་གེ་ཨ་ནི་དེ་ནས་གཞས་དང་ད་ཅིག་གཞས་སྣ་འདྲ་མི་འདྲ་ཡོང་གི་རེད་པ། སོ་སོའི་རོལ་ཆ་དང་ནང་ཆོས་ངོ་སྤྲོད་བྱེད་ཡས་ལ་སོགས་པ་འདི་འདྲའི་གི་ཐོག་ནས་ང་ཚོས་ལས་གཞི་སྤེལ་ཡས་ཀྱི་འཆར་གཞི་ཡོད། འདི་འདྲའི་གི་ཐོག་ལ་མི་མང་ཚང་མས་གི་དེང་སང་དོ་སྣང་ཧང་སང་ཡག་པོ་གནང་གི་འདུག་པ། སྤྱི་ལོ་1960་གྲངས་ནས་སྤྱི་ལོ་1990་བར་ཧ་ལམ་ལོ་ངོ་30་ཙམ་གྱི་རིང་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་150་སྐོར་ལས་མེད་པ། 90་ལོར་ནིའུ་ཡོག་དུས་བབ་ཀྱི་གསར་ཤོག་ནང་གནས་ཚུལ་སྤེལ་འདུག། 2010་ལོའི་གྲོང་ཁྱེར་ནིའུ་ཡོག་གི་མི་འབོར་ཞིབ་བཤེར་ལྟར་ན། བོད་སྐད་བཤད་མཁན་3527་ཡོད་པ་དང་། 2015་ལོར་བོད་སྐད་བཤད་མཁན་7800་ཡོད་འདུག། དེང་སྐབས་ནིའུ་ཡོག་གི་བོད་མི་ཚོས་ཚོད་དཔག་བྱས་ན། གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་གཉིས་ལ་བོད་མི་ཁྲི་བརྒལ་བ་ཚོད་དཔག་བྱེད་བཞིན་ཡོད་པ་རེད། ཚོགས་གཙོ་རྣམ་པའི་ཕྲག་པར་འགན་ལྗིད་པོ་ཡོད་པ་ནི། ཚོགས་ཁང་དེ་ནི་ཨ་རིའི་ཌོ་ལར་ས་ཡ་མང་པོ་གནས་པའི་ལས་གཞི་ཞིག་ཡིན་ལ། དེའི་ཆེད་དུ་ལས་དོན་མང་པོ་ཡོད་པས། སྐབས་16་པའི་ཚོགས་གཙོར་མཚོན་ན། ཚོགས་གཙོའི་ལས་ཡུན་སྐབས་སྒེར་གྱི་ལས་ཀ་མཚམས་བཞག་སྟེ་སྤྱི་པར་ཞབས་འདེགས་སྒྲུབ་བཞིན་པ་རེད། ལས་ཀ་བྱེད་ཡས་འདི་མོ་ཊ་བཏང་གི་ཡོད་པ། འདི་བྱེད་དུས་ད་གནས་སྐབས་ཁ་སང་ད་སྤྱི་མཐུན་ཚོགས་པ་འགན་འཁྱེར་ཚར་དུས་ཙམ་པ་ལ་ལས་ཀ་གཉིས་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མི་འདུག། འདི་སྒང་ལ་ང་ཚོས་ཁང་པའི་ལས་གཞི་དང་འབྲེལ་བའི་ཐོག་ནས་ཡིག་ཆ་ཐོག་ནས་ཅིག་ཡར་མར་ཆོག་མཆན་ཞུ་ཡས་ཀྱི་ཡིག་ཆ་དེ་ཚོ་མང་པོ་ཅིག་བཟོ་དགོས་ཡས་དང་དེ་འདྲའི་མང་པོ་ཆགས་སོང་། འདི་གི་ཐོག་ལ་ད་ཉིན་གུང་ཆུ་ཚོད་ཞོགས་ཀས་ཉིན་གུང་རིང་ག་གི་ལས་ཀ་བྱེད་པའི་སྐབས་སུ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ལས་ཁུངས་མེད་ཚར་དུས་ལས་ཀ་བྱེད་ཡས་མི་འདུག། དེ་བྱེད་དུས་སོ་སོའི་ལས་ཀ་བཞག་ནས་ད་དེ་འགྲོ་བསྡད་པ་ཡིན། འདི་བྱེད་དུས་ད་ད་ལྟ་ང་ཚོ་ཟླ་བ་5་6་ནང་ལ་ཅིག་ཆོག་མཆན་རག་ཡས་དང་དེ་འདྲའི་ཤུགས་བརྒྱབ་ནས་རག་ཐུབ་པ་དེ་ད་ང་ཚོ་ཚང་མས་ཀྱི་སྤྱི་མཐུན་གྱི་བསོད་ནམས་རེད་བསམ་གྱི་ཡོད་རེད་བ། འཛམ་གླིང་ནང་ཨ་མི་རི་ཀ་ནི་མི་རིགས་འདྲ་མིན་མཉམ་བསྲེས་བྱེད་སའི་རྒྱལ་ཁབ་ཆེ་ཤོས་དེ་རེད་ལ། ཨ་རིའི་མི་སེར་ཞིག་ཡིན་པའི་ཆ་ནས་སྤྱི་ཚོགས་རྒྱ་ཆེ་བ་དང་མཉམ་གནས་དང་མཉམ་བསྲེས་བྱེད་དགོས་ལ། ལོགས་སུ་མི་རིགས་སོ་སོའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་རང་དབང་ཡང་ཡོད་པས། ནིའུ་ཡོག་དང་ནིའུ་ཇར་སིའི་བོད་མི་སྟོང་ཕྲག་མང་པོར་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནི་བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་བྱེད་སའི་ལྟེ་གནས་ཤིག་ཏུ་གྱུར་ཡོད་པ་རེད། རིང་མིན་ཕྱི་ཟླ་6་པའི་ཚེས་2་ཉིན་ནིའུ་ཡོག་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གདན་འདྲེན་ཞུས་ཏེ་སྤྱི་ཁང་ཕུན་ཚོགས་སྡེ་བཞིའི་དབུ་འབྱེད་ཀྱི་མཛད་སྒོ་འཚོགས་རྒྱུ་རེད་འདུག།